ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེའི་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་24ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡི་འདུག་ལབ་ན། ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་23ཉིན་སོགས་ལ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངན་ནན་ཚུགས་དེ་འདྲ་ག་ཟེར་ཏེ་ད་ནེ་ཊོ་ལ་གའོ་ད་སྐྱོན་འཛུགས་སུ་ར་ཞེ་པོ་བྱས་ཡིན་ན་རེད། ཡང་མིན་ན་ཉེན་བརྡ་སུ་ར་ག་ལ་གང་འཚམ་ཞེད་སྣང་ཚ་པོ་རོགས་ཅིག་བཏང་འདུག་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་གའོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ཁ་སང་དེ་ད་ཚེས་23ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངན་ནས་ད་ཚུགས་ག་ཟེར་ཏེ་ནེ་ཊོ་ལ་དེར་ད་སྐྱོན་འཛུགས་བྱས་ཡིན་ན་རེད། ཡང་མིན་ན་ཉེན་བརྡ་འདྲ་བོ་དེ་ག་འདྲ་བཏང་ཤག་ལབ་ན། ད་དེ་ད་ཁ་སང་ཚེས་23ཉིན་སོགས་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངན་ནས་གའོ་ད་ཅིག་ད་ར་ཤི་ཡའི་དེར་ད་དམག་མི་གི་སློབ་གྲྭ་ཞིག་ནང་ལ་གཏམ་བཤད་ཅིག་བྱས་འདུག་ད་དེ་ད་གཏམ་བཤད་དེ་བྱེད་གས་ད་དེ་ཕ་ཅིག་ད་ཁ་སང་ཚེས་23ཉིན་སོགས་ལ་ད་དེ་ད་སློབ་གྲྭ་ཞིག་ནང་ནས་སློབ་ཕྲུག་ག་ལ་གང་འཚམ་ཅིག་གང་ད་སློབ་སྟོན་གྱི་དེ་རེད་གང་ད་ཕེབས། ད་ཉིན་མོ་ཞིག་གང་ལྟར་རེད་ཤག་ད་འདི་ད་ཉིན་མོ་ཡིན་ན་རེད། འདི་གང་ལྟར་མཛད་སྒོ་ཞིག་ནང་ལ་ད་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གཏམ་བཤད་ཅིག་བྱས་ཡིན་ན་རེད། ཡང་མིན་ན་ད་འདི་ད་གཏམ་བཤད་ཞིག་ནང་ལ་ཨ་ནི་པུ་ཏིན་ངོས་ནས་ད་ཚུར་ད་ནེ་ཊོ་ལ་གའོ་ད་སྐྱོན་འཛུགས་བྱས་ཡིན་ན་རེད། ཡང་མིན་ན་ཉེན་བརྡ་ཚོ་ཅིག་བཏང་གི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་སྐྱོན་འཛུགས་དེ་ག་རེ་བྱེད་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནེ་ཊོ་ལབ་མཁན་ད་འདི་ད་དམག་མི་ཚོགས་པ་འདི་ངོས་ནས་ཨ་ནི་ར་ཤི་ཡའི་མཉམ་དུ་གང་ལྟར་ད་དམག་སུ་ར་རྒྱག་ག་ཡིན་དེ་འདྲའི་གང་ལྟར་ཕེ་ད་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་འདུག་དཔེར་ན་གྲ་སྒྲིག་བྱེད་སྟངས་ད་འདི་དང་པོ་དེ་ལ་ད་ད་ལྟའི་ཆར་ད་ནེ་ཊོ་གི་དེར་ད་ཅིག་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཁོང་ཚོ་གི་ད་ཅིག་སོ་སོ་གི་བདེ་འཇགས་དང་བདེ་སྲུང་སྒང་ལ་གང་ལྟར་ཕེ་ད་དངུལ་བཏང་ཡ་ཞེ་པོ་ར་བཏང་ཚོ་འགྲོ་སོང་དང་འདི་འགྲོ་སོང་བཏང་ཚོ་བས་དེ་སྔོན་མ་དང་མ་འདྲ་བས་དེ་ཧང་སང་བས་དེ་མང་རུ་གང་ལྟར་ཅིག་འགྲོ་ཤག་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ད་ནེ་ཊོ་རྒྱལ་ཁབ་ཚོ་ངོས་ནས་ནི་ཉི་མ་ཉི་མ་ལ་ད་ཅིག་དམག་སྦྱོང་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཁོང་ཚོ་བས་ད་ཅིག་འཆར་གཞི་བཏིང་སྟངས་རེད། ད་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་སྔར་དང་མ་འདྲ་བའི་ཨ་ནི་ཞེ་པོ་ཅིག་བས་དེ་ཞེད་སྣང་ཚ་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟའི་ཆར་ག་ཟེར་དེ་ནེ་ཊོ་གི་དེར་ད་འགོ་ཁྲིད་ཚོ་ངོས་ནས་བས་དེ་ད་སྐད་ཆ་བཤད་སྟངས་ཚོ་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་ཅིག་བས་དེ་ཞེད་སྣང་ཚ་པོ་ཞིག་ཆགས་ཤག་ད་དུང་སྐད་ཆ་བཤད་སྟངས་ལ་ཞུགས་ལ་ད་ད་ལྟའི་ཆར་ད་ནེ་ཊོ་གི་འགོ་ཁྲིད་མང་ཆེ་བ་ཞིག་ངོས་ནས་ད་སྐད་ཆ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་གང་ལྟར་ད་ཡོང་བཞིན་པའི་གང་ལྟར་2030གི་སྔོན་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་བས་དེ་ནེ་ཊོ་ལ་བཙན་འཛུལ་བྱེད་ཉེན་ཁ་ཞེ་པོ་ཞིག་འདུག་ཟེར། འོ་དེར་སོང་ད་དེ་ཚོ་ལ་གཞིགས་བྱས་ང་ཚོ་ངོས་ནས་བས་དེ་ད་གྲ་སྒྲིག་སོགས་ལ་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་སྐད་ཆ་བཤད་མཁན་ཅིག་ད་ལྟའི་ཆར་ཞེ་པོ་མང་པོ་བྱས་འདུག་འོ་ད་དེ་འདྲའི་གང་ལྟར་ད་རྒྱུ་མཚན་དང་ད་གནད་འགག་སོགས་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ནེ་ཊོ་ལབ་མཁན་ད་དེ་གང་ལྟར་དམག་གི་ཚོགས་པ་དེ་ངོས་ནས་ཨ་ནི་ར་ཤི་ཡ་མཉམ་དུ་གང་ལྟར་ད་དམག་སོགས་ལ་གང་ལྟར་ཅིག་ཞེད་སྣང་ཚ་པོ་ཞེ་པོ་བྱས་དེ་འདྲའི་གྲ་སྒྲིག་བྱས་འདུག་དཔེར་ན་ཆ་བཞག་ན་གྲ་སྒྲིག་བྱེད་སྟངས་དང་ཕྱོགས་གཅིག་ནས་བལྟ་བ་ན། ད་དེ་དཔེར་ན་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་རྒྱབ་སྐྱོར་ཤུགས་ཆེ་ཆེ་ཞིག་ནས་མ་ག་ད་ཡུཀ་རེན་གྱི་རྒྱབ་ལོགས་ལ་ཕེབས་ཏེ་ལངས་དེ་ཉིད་དེ་ད་ནེ་ཊོ་ཅིག་གང་ལྟར་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་ད་ཅིག་ད་དམག་དང་པོ་ཤོར་ཚེ་སྐབས་སུ་གང་ལྟར་ནེ་ཊོ་ངོས་ནས་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཙམ་ཅིག་མ་གཏོགས་ཨ་ནི་ར་ཤི་ཡ་ལ་ཚུར་ཞེ་པོ་ཅིག་ད་ཉེན་ཁ་བཟོས་རོགས་དང་ཡང་མིན་ན་ཞེ་པོ་ཅིག་གང་ལྟར་ད་ཅིག་རྒོལ་ལན་སྤྲད་དེ་འདྲའི་གི་ཐབས་ཤེས་དེ་འདྲ་ཞིག་བྱེད་ཀྱི་མི་འདུག་ཟེར། ད་ནས་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་རྦད་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཁོ་རང་ཚོ་རང་གི་རྦད་དེ་ཚུར་ད་ར་ཤི་ཡ་ལ་ད་བཙན་འཛུལ་དམག་རྒྱག་ཡ་སོགས་དེ་འདྲའི་གང་ལྟར་ད་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཕེབས། སྐྱོན་འཛུགས་ཅིག་གང་ལྟར་བྱེད་ཀྱང་དེ་འདྲའི་སྐྱོན་འཛུགས་བྱས་ཙམ་མ་ཡིན་པར་དེ་གི་མཉམ་དུ་དཔེར་ན་ད་ལྟའི་ཆར་ནེ་ཊོ་རྒྱལ་ཁབ་ཚོ་ངོས་ནས་ད་ཅིག་ཁོང་ཚོ་གི་བདེ་སྲུང་སྒང་ལ་པེ་ཤ་མང་རུ་བཏང་ཡ་དེ་གཅིག་རེད། ཨ་ནི་དེ་ཙམ་མ་ཡིན་པར་ད་ད་ལྟའི་ཆར་ཉི་མ་ཉི་མ་ལ་དམག་སྦྱོང་བྱེད་དང་ད་འཆར་གཞི་བཏིང་ཡས་སུ་སྒང་ལ་ད་གང་ལྟར་ནེ་ཊོ་ངོས་ནས་ད་ཅིག་རྒྱུ་མཚན་ཞིག་སྤྲད་པར་རྒྱུ་མཚན་མེད་པའི་ཐོག་ནས་དེ་འདྲ་ཞིག་ད་ནི་ཡང་ཁོ་ཏག་ཏག་དེ་ཡིན་མ་རེད། འོ་ད་སོང་ད་དེའི་གང་ལྟར་རྒྱུ་མཚན་སྤྲད་སོང་ད་རྒྱུ་མཚན་ཚང་མ་རྫུན་མ་རེད་ཤག་ལབ་འདི་འདྲའི་སྐད་ཆ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བཤད་ཡོད་དོ། དཔེར་ན་ད་རྫུན་མ་ཡིན་ཐང་དེ་ད་དེ་གང་ལྟར་ད་ལྟའི་ཆ་ལ་རྦད་དེ་ནེ་ཊོ་རྒྱལ་ཁབ་ཚོ་ངོས་ནས་རྦད་ཁོང་ཚོ་རྦད་དེ་གཡོ་སྒྱུ་དང་ཁོང་ཚོ་རྦད་དེ་སྤྱང་པོ་ཞེ་པོ་རེད། སྤྱང་པོ་ག་རེ་བཤད་སོང་ད་ཁོང་ཚོ་ངོས་ནས་ད་ལྟའི་ཆ་ལ་རྦད་དེ་བདེ་འཇགས་སྒང་ལ་པེ་ཤ་ཞེ་པོ་བཏང་ཡ་དང་ཨ་ནི་རྦད་དེ་ཉི་མ་ཉི་མ་ལ་དམག་སྦྱོང་བྱེད་ཀྱི་རྒྱུ་མཚན་རུ་ད་དེ་མ་འོངས་པར་ར་ཤི་ཡའི་ངོས་ནས་ཚུར་ད་ནེ་ཊོ་ལ་བཙན་འཛུལ་བྱས་དེ་འདྲའི་ཉེན་ཁ་ཞིག་ཡོད། དེ་འདྲའི་གང་ལྟར་རྒྱུ་མཚན་ཞིག་སྤྲད་བྱས་ཨ་ནི་ཁོང་ཚོ་གིས་ད་དེ་གྲ་སྒྲིག་ཏུ་བྱེད་ཀྱི་འདུག་ཟེར་ནས་ངས་གནས་ཚུལ། ཁོ་ཚོ་རྒྱུ་མཚན་སྤྲད་པ་ནང་དེ་འདྲ་རྩ་བ་ཉིད་ནས་གང་ཡང་མ་རེད་ཟེར། ད་དེ་ད་ཁོ་ཚོ་གི་རྦད་དེ་རྒྱུ་མཚན་རྫུན་མ་ཟེར་རྒྱུ་ཡོད་མ་གང་ལྟར་ཁོ་ཚོ་ད་ག་ཟེར་ད་ཅིག་ཁག་དཀྲི་བྱེད་ས་ཅིག་གང་ལྟར་བཙལ་རྒྱུ་འདྲ་བོ་རེད་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་པུ་ཏིན་སྐད་ཆ་ག་རེ་བྱེད་འདུག་ལབ་ན། ད་ཡུ་རོབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུ་རོབ་དང་ར་ཤི་ཡ་ད་གང་ལྟར་ཁོ་ཚོ་ཡི་གང་ལྟར་གླིང་ཕྲན་ཞིག་ནང་ལ་ དཀའ་ངལ་བཟོ་མཁན་དེ་ར་ཤི་ཡ་གང་ཡང་མ་རེད། དེ་ལས་ལྡོག་སྟེ་ད་རྦད་དེ་ནེ་ཊོ་དང་ཨ་ནི་ཡུ་རོབ་ཚོ་ཡིན་པའི་དེ་འདྲའི་ཁོ་རང་བས་ད་གསལ་བཤད་འདྲ་བོ་ཅིག་བྱས་ཤག་ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་ལ་དམག་དེ་རྒྱབ་པའི་འགོ་བཙུགས་ནས་བཟུང་བྱས་ཨ་ནི་ད་ཡུཀ་རེན་ཙམ་མ་ཡིན་པ་ཡུ་རོབ་ཡིན་ནའང་རེད། ཡང་མ་ཁ་ནེ་ཊོ་ཁྱོན་ཡོངས་ཁོ་རང་ནང་ལ་ར་ཤི་ཡའི་ཉེན་ཁ་ཞེ་པོ་ཡོད་པའི་དེ་འདྲའི་ལྟ་སྟངས་སོགས་མང་པོ་ཞེ་པོ་བྱུང་རུ་བ། འོ་ད་དེ་འདྲའི་ལྟ་སྟངས་ཡོད་པ་ནི་དེ་ད་ག་སེ་ཁོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་རྫུན་མ་ཟེར་རྒྱུ་ད་ག་སེ་ཁོ་ཚོ་གི་མི་ལ་མགོ་སྐོར་བཏང་ཡིན་ག་འདྲ་ཟེར་རྒྱུ་ཙམ་ཞིག་མ་གཏོགས་དེ་ཞྭ་མ་ངན་རེད་འདུག་དེ་འདྲ་གང་ཡང་མ་རེད་དོ། དེ་འདྲ་ཁོ་རང་བས་གསལ་བཤད་དཔེར་ན་དེའི་གསལ་བཤད་བྱས་ཟེར་གོ་ལ་ནི་ཁོ་རང་ངོས་ནས་ལོ་རྒྱུས་ཡང་དེ་འདྲ་ག་འདྲ་བས་ད་དཔེ་ཆ་འདྲ་བོ་སྤྲད་འདུག་དཔེར་ན་ལོ་རྒྱུས་དཔེ་ཆ་དེ་ག་རེ་བྲིས་འདུག་ལབ་ན་ད་དེ་ད་ལྟ་སྔོན་མ་དེ་ད་1942་43་ད་ག་འདྲ་དམག་ཆེན་གཉིས་པ་སྐབས་སུ། ད་ང་ཚོ་དེའི་སྐབས་སུ་ད་ནེ་ཊོ་གང་ཡང་མ་རེད། དེ་ན་ག་ད་ནེ་ཊོ་གི་ཚོགས་མི་དེ་ད་འཇར་མ་ནི་དེ་དེའི་སྐབས་སུ་ཡུ་རོབ་ནང་ལ་སྟོབས་ཆེ་ཤོས་རེད་བ། དཔེར་ན་ཧིད་ལེ་འགོ་ཁྲིད་བྱས་དཔེ་སྟོབས་ཆེ་བ། དེར་སོང་དེའི་སྐབས་སུ་དེ་ད་ཧིད་ལེ་གི་ངོས་ནས་འགོ་ཁྲིད་བྱས་མཐའ་མ་དེ་ལ་ཨུ་རུ་སུ་ལ་དམག་རྒྱག་རེད། འོ་དེར་སོང་ཙང་ད་དེའི་སྐབས་སུ་ཧིད་ལེ་གི་ངོས་ནས་ཨུ་རུ་སུ་ལ་དམག་རྒྱག་ཡ་ཡི་ག་ད་རྒྱུ་མཚན་དེ་ཡང་ད་ཁོ་ཚོ་ད་ག་རང་སྤྲད་རེད། ད་དེའི་སྐབས་སུ་སྤྱིར་བཏང་ཨུ་རུ་སུ་ངོས་ནས་ཡུ་རོབ་དང་ཚོ་ལ་དཀའ་ངལ་དེ་ར་གང་ཡང་བཟོ་ཡ་གི་ཉེན་ཁ་དེ་ར་གང་ཡང་ཡོད་མ་རེད། དེ་ཡིན་ན་ག་ད་ཧིད་ལེ་གི་ངོས་ནས་དེ་འདྲ་གི་རྒྱུ་མཚན་རྫུན་མ་ཡང་དེ་འདྲ་གང་ལྟར་ཁག་དཀྲི་བྱེད་ས་བཙལ་བྱས་ཨ་ནི་ཚུར་ཨུ་རུ་སུ་ལ་དམག་དེ་རྒྱག་ཆོག་ད་དེ་རྒྱག་པ་ནང་བསྟན་གྱི་ད་ལྟའི་ཆར་ད་ནེ་ཊོ་ངོས་ནས་བྱེད་སྟངས་དེ་གཅིག་པ་གཅིག་རྐྱང་རེད་ཤག་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་སྐྱོན་བརྗོད་ཅིག་བྱས་བྱས། ད་ནི་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ནེ་ཊོ་གི་དེ་འདྲའི་གྲ་སྒྲིག་བྱས་པ་ནང་ལྟར་གྱི་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་ནང་ལྟར་གྱི་གང་ལྟར་ད་གྲ་སྒྲིག་ཅིག་བྱེད་ཀྱི་ཡོད། ད་དེ་དཔེར་ན་དང་པོ་དེ་ལ་ད་ད་ལྟའི་ཆར་ར་ཤི་ཡ་དེར་ད་རྡུལ་ཕྲན་མཚོན་ཆ་གི་ད་གང་ལ་ང་ཚོ་སྟོབས་ཤུགས་གང་ནས་ཡང་རྦད་དེ་ད་དེང་དུས་དང་མཐུན་པའི་ཐོག་ནས་ཞེ་པོ་ཞིག་ཡར་རྒྱས་རྦད་དེ་བཏང་ཚར་ཡིན་ཟེར། ད་ང་ཚོ་རྡུལ་ཕྲན་མཚོན་ཆ་ནང་ལ་ཆ་བཞག་པ་ན་རྡུལ་ཕྲན་མཚོན་ཆ་དེ་ཁོ་རྡུལ་ཕྲན་མཚོན་ཆ་གི་དམག་འཐབ་ནང་ཆ་བཞག་པ་ན་ཁོ་ང་ཚོ་ཁ་དང་ཕར་ང་ཚོ་ཁ་ཕྱོགས་འགྲོ་དུས་གསུམ་ཙམ་བྱས། ད་ང་ཚོ་ཆ་ཤས་གསུམ་རོ། ད་དེ་གར་གཅིག་དེ་ད་ལྟ་མཚོ་བརྒྱུད་ནས་གཡུག་གི་རེད། གཅིག་དེ་ད་ལྟ་བར་སྣང་བརྒྱུད་ནས་བྱས། གཅིག་དེ་ད་ང་ཚོ་ས་བརྒྱུད་ནས་རོ། ད་ང་ཚོ་དེ་ལ་nuclear triad ལབ་འདྲ་འགྲོ་ལབ་རོ། ད་འོ་ད་དེ་གང་ལྟར་ཕྱོགས་གསུམ་ཆ་ད་ག་རང་ནས་རྦད་དེ་ད་དེང་དུས་དང་མཐུན་པའི་ཐོག་ནས་ཞེ་པོ་ཅིག་ཡར་རྒྱས་བཏང་ཚར་ཡིན། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མི་མེད་གནམ་གྲུ་སྒང་ནས་ཡིན་ནའང་རེད། ཨ་ནི་སྤྱིར་བཏང་ག་ད་ཅིག་མཚོན་ཆ་འདྲ་མ་འདྲ་སྒང་ནས་རྦད་དེ་ད་ལྟའི་ཆར་ཞེ་པོ་ཡར་རྒྱས་བཏང་ཚར་ཡིན། ད་དཔེར་ན་ཆ་བཞག་ན་ན་ནིང་ཁོ་རང་ཕལ་ཆེར་2025་ཁོ་རང་ནང་ལ་ནི་ར་ཤི་ཡའི་ངོས་ནས་རྦད་དེ་མཚོན་ཆ་འདྲ་མ་འདྲ་དེ་འདྲ་རྦད་དེ་1000་དེ་འདྲ་ཚོད་ལྟ་བྱས་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་ཅིག་པུ་ཏིན་ངོས་ནས་བཤད། འོ་ད་དེ་ཚོ་གང་ལྟར་བཤད་ཀྱི་གནས་སྐབས་ད་དེ་གང་ལྟར་ད་ལྟའི་ཆར་ནེ་ཊོ་གི་ཞེ་པོ་གྲ་སྒྲིག་དང་ཞེ་པོ་ཅིག་རྦད་དེ་ད་ཅིག་རྦད་དེ་ཅིག་ཁ་ལོ་འཆར་གཞི་བཏིང་ང་ནང་ལྟ་ཡི་གང་ལྟར་མ་འོངས་པ་ད་ཚུར་ར་ཤི་ཡ་ལ་བཙན་འཛུལ་འགྲོ་དང་ར་ཤི་ཡ་ལ་ཅིག་གང་ལྟར་དཀའ་ངལ་ཅིག་སྤྲད་ག་ཡོང་བ་ན་དེའི་སྐབས་སུ་ད་ར་ཤི་ཡ་ཙམ་མ་ཡིན་པ་གང་ལྟར་ནེ་ཊོ་ཡང་ཏག་ཏག་བཟོས་མདོག་མདོག་གང་ལྟར་ད་མི་མེད་རང་མེད་བཟོ་ཡ་ཡིན་པའི་གང་ལྟར་དེ་འདྲའི་ཉེན་བརྡ་ཅིག་པུ་ཏིན་ངོས་ནས་གང་ལྟར་ཅིག་བཏང་བྱས། ད་དེ་དཔེར་ན་ཉེན་བརྡ་བཏང་སྟངས་དེ་གང་ལྟར་དེ་གང་ལྟར་ད་ལྟ་ཟེར་ལ་ད་ཁོ་ཡུ་རོབ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་ཀྱི་གནས་བབ་དེ་སྔར་དང་མ་འདྲ་བ་ཞེ་པོ་ཅིག་བས་ད་ཞེད་སྣང་ཚ་པོ་ཅིག་གང་སླེབས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཟེར་ལ་ད་ཅིག་དཀྱིལ་ཤར་ལ་ཡང་ཁོ་ང་ཚོ་ཁ་ཆེ་ས་ཁུལ་ནང་ལ་དམག་འཁྲུག་ཅིག་ག་ལ་ག་ད་ཨ་རི་དང་ཨི་རན་ཁོ་ཚོ་དམག་འཁྲུག་དེ་འདྲ་གས་ཐག་གཅོད་བྱེད་ཐུབ་ཡོད། འོ་ད་རུང་ད་དེ་ཅིག་འགྲོ་ཡིན། དེ་ཙམ་མ་ཡིན་པ་དཔེར་ན་ཨ་ཧྥེ་རི་ཀ་ལུང་པ་རེད། ཨ་ནི་གང་ལྟར་ག་བ་ནས་ད་ལྟའི་ཆར་ད་གང་ལྟར་དཀའ་ངལ་དེ་ཞེ་པོ་ཞིག་ཡོང་གི་འདུག་འོ་དེ་འདྲ་སོང་དུས་ད་གང་ལྟར་ད་ལྟ་ཚེ་ལ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་བདེ་འཇགས་ཀྱི་གནས་བབ་དེ་ཁོ་ཡག་པོ་གང་ཡང་མེད་པ་སོང་ན་དེ་ལ་གཞིགས་བྱས་ད་ར་ཤི་ཡའི་ངོས་ནས་གྲ་སྒྲིག་དེ་འདྲ་བྱེད་དགོས་རེད། འདི་བྱེད་དགོས་ཡོད་ན་ད་གི་རྦད་དེ་ཞེ་པོ་ཅིག་བྱས་ཡོད་པའི་དེ་འདྲའི་གང་ལྟར་སྐད་ཆ་བཤད་ཡས། ད་གང་ལྟར་དེ་བྱས་པ་ནང་ལྟར་གི་ད་གང་ལྟར་མ་འོངས་པ་ནེ་ཊོ་ངོས་ནས་ཚུར་ཞེ་པོ་བྱས་ན་ཏག་ཏག་བཟོ་ཡ་ཡིན་པའི་དེ་འདྲའི་ཉེན་བརྡ་ཅིག་བཏང་བྱས། དེ་འདྲའི་ཉེན་བརྡ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་འདྲ་ག་ཟེར་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ཡང་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཞིག་འདུག་ད་དཔེ་དེ་ཛེ་ལན་སི་ཀི་ཡིན་མདོག་མདོག་བྱས་ན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཀྱི་རྒྱུག་ཁྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་པའི་ད་ཐུག་ས་གཙོ་བོ་ཅིག་ཛེ་ལན་སི་ཀི་ལ་ཐུག་ཡོད། ཛེ་ལན་སི་ཀི་ངོས་ནས་གང་ལྟར་དཀའ་ངལ་དེ་སེལ་ཡས་གང་ལྟར་ཅིག་དད་པ་ཅིག་རྩ་བ་ནས་བྱེད་ཀྱི་མི་འདུག་སོ། དེ་རིང་ནས་གང་ལྟར་ཤེས་བྱ་གང་ལྟར་ད། ཁ་ལོ་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་འདྲའི་ཁོ་རང་བས་ད་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཙང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དཔེར་ན་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ནི་ཡུཀ་རེན་ཤར་ནང་ལ་བཙན་འཛུལ་བྱས་ཡིན་ན་རེད། གང་ལྟར་ཕ་གི་ནང་ད་ཅིག་ས་ཆ་ཅིག་ཟ་ཡི་རེད། ད་དེ་གི་ས་ཆ་ཟ་ཡ་བཟོ་བས་དེ་ར་ཤི་ཡའི་གང་ལྟར་ལོ་རྒྱུས་ཀྱི་གང་ལྟར་ར་ཤི་ཡ་ལ་དར་ཕྱོགས་ཀྱི་ས་ཆ་བྱས་སོང་། དེར་སོང་ཙང་ད་ཁོ་ལོ་རྒྱུས་ལ་ར་ཤི་ཡ་དར་ཕྱོགས་ས་ཆ་ད་ལྟའི་ཆར་ད་ར་ཤི་ཡའི་དམག་མི་ངོས་ནས་བཅིངས་འགྲོལ་ཞིག་བཏང་གི་ཡིན་ན་རེད། ཡང་མིན་ན་དེ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་བ་ནི་ར་ཤི་ཡའི་མི་མང་ཚོ་ལ་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་བཅིངས་འགྲོལ་སུ་ལ་བཏང་གི་ཡོད། དེ་འདྲའི་ཁོ་རང་བས། ད་གསལ་བཤད་བཟོ་འདྲ་ཅིག་བྱས་ཤག་དེ་འདྲ་སོང་ཙང་ད་གང་ལྟར་པུ་ཏིན་གྱིས་གང་ལྟར་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ཙམ་མ་ཡིན་པ་ད་གང་ལྟར་ཁྱོན་ཡོངས་ནས་གང་ལྟར་ནེ་ཊོ་དང་གང་ལྟར་ཁོ་ཚོ་ཚང་མ་ངོས་ནས་ད་ཅིག་ར་ཤི་ཡ་ལ་ཉེན་ཁ་ཅིག་བཟོ་གི་ཡོད་པ། ཡང་མིན་ན་གང་ལྟར་དེ་འདྲའི་ཉེན་ཁ་ཅིག་ལ་གཞིགས་བྱས་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་གང་ལྟར་ད་དམག་འཁྲུག་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བའི་ཉེན་ཁ་ཡོད། དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ འོ་ལགས་སོ། དེ་མཉམ་དུ་ད་ང་ཚོ་ཁ་སང་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཚུར་དེ་འདྲ་ནེ་ཊོ་ལ་ཁག་དེ་འདྲའི་སྐྱོན་བརྗོད་བྱས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས། ད་ནི་དེ་གི་མཉམ་དུ་ད་དུང་ད་ལྟ་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་གསལ་དེ། ད་དེ་རིང་ཐོ་རངས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་གྲོས་བསྡུར་ལམ་ནས་སེལ་གྱི་འདོད་པ་ཡོད་དེར་རྣམ་འགྱུར་བསྟན་འདུག་ད་ཡིན་ན་དེར་རྣམ་འགྱུར་བསྟན་ཡོད་པ་ཡང་དེ་གི་གྲོས་བསྡུར་བྱེད་སྟངས་དེ་ད་ད་ལྟ་སྔོན་མ་ཏུར་ཀི་གི་རྒྱལ་ས་ཏུར་ཀི་གི་གྲོང་ཁྱེར་ཨི་སྟན་བུལ་ནང་ལ་གྲོས་བསྡུར་བྱེད་སྟངས་ད་དེ་ལ་གཞི་བཞག་ཡ་གཅིག་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ན་ནིང་དུ་ད་དེ་ཨ་རི་གི་ས་ཁུལ་དེ་ད་ཨ་ལ་སི་ཀ་ནང་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཀྱི་ཐུག་རྗེས་གང་ལྟར་ད་ཕན་ཚུན་བར་ལ་གང་ལྟར་ད་དཀའ་ངལ་སེལ་གྱི་ཆ་རྐྱེན་ཞོག་ད་དེ་གང་ལྟར་ཆ་རྐྱེན་གཞི་བཞག་བྱས་ད་གང་ལྟར་གྲོས་བསྡུར་བྱེད་ཀྱི་དེ་འདྲའི་ཆ་རྐྱེན་ཅིག་པུ་ཏིན་གྱིས་བཏིང་འདུག་ད་དེ་དེ་ལྟར་ཆ་རྐྱེན་བཏིང་ཡིན་ན་རེད། ཡང་མིན་ན་པུ་ཏིན་གྱིས་ད་ལྟ་ཟེར་ལ་ད་དེ་འདྲའི་གྲོས་བསྡུར་བྱེད་དགོས་ད་ནི་སྐད་ཆ་བཤད་དགོས་ཐུག་གས་ཚུགས་ག་ལ་ད་དེ་ཆ་ལ་ད་ཡང་གླེང་སློང་ཅིག་ཁ་ཤས་ད་དེ་ག་ལ་ད་ལྟ་ཟེར་ལ་པུ་ཏིན་ལ་རྒྱ་ཆེ་རྒྱ་དཀའ་ངལ་ཤོར་འཕྲད་ཀྱི་ལ། ད་དེ་ག་ས་ད་དེ་ཆ་ལ་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ཡིན་ན་རེད། ཡང་མ་གང་ལྟར་ད་ད་ལྟ་ར་ཤི་ཡའི་ས་ཁུལ་གྱི་ཡུཀ་རེན་ས་ཁུལ་ཁི་རི་མི་ཡ་ཚོ་ལ་གཏོར་སྐྱོན་བཏང་ཚོ་ཧང་སང་གི་ཞེད་སྣང་ཚ་བོ་ཞིག་ཆགས་ཡོད་འདུག་འོ་དེ་འདྲ་སོང་ཙང་ད་པུ་ཏིན་ལ་རྒྱ་དེ་འདྲའི་གང་ལྟར་ཉེན་ཁ་ལོ་ད་ང་ཚོ་ཉེན་ཁ་ལབ་རེམ་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ནས་དེ་ལབ་ཀྱི་ཡོད་ལ་དེ་འདྲའི་བས་བསམ་ཚུལ་བཤད་ནས་དེ་གི་མཉམ་དུ་དུང་དེ་ད་དཔེར་ན་ཁ་གསལ་དེ་དེ་ད་ན་ནིང་དུ་པུ་ཏིན་དང་ཁྲོམ་ཐུག་བྱས་ད་དེ་ད་ར་ཤི་ཡ་ནས་ཡུཀ་རེན་དཀའ་ངལ་སེལ་ག་ལ་ཕྱོགས་གཉིས་ཀྱི་ཆ་རྐྱེན་བཞག་རྒྱུ་དུ་ད་ལྟའི་ཆར་ཨ་རི་གི་ཡང་ལག་བསྟར་སོགས་བྱེད་ཀྱི་མེད་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་འདུག་དཔེར་ན་ཕལ་ཆེར་དེ་རིང་ར་ད་དེ་རིང་ར་ད་ཚེས་24ཉིན་ཚོ་ལ་ནི་ར་ཤི་ཡའི་ཕྱི་སྲིད་བློན་ཆེན་ཀེབ་ལེབ་རོ་ངོས་ནས་རྦད་དེ་ཨ་རི་ལ་ཕར་དྲི་བ་དྲིས། དྲི་བ་ག་དྲིས་འདུག་ལབ་ན་ད་དེ་ད་ལྟ་ཚེ་ལ་ནི་ཨ་རི་གི་ལངས་ཕྱོགས་དེ་ད་སྔོན་མ་ཨ་རི་གི་ཁ་ས་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཟིན་རྒྱུ་གི་ལངས་ཕྱོགས་དེ་སྔོན་མ་པུ་ཏིན་དང་ཁྲམ་ཐུག་སྐབས་ཀྱི་ལངས་ཕྱོགས་ད་ག་རང་ཡིན་མིན་གྱི་དྲི་བ་དྲིས་འདུག་ད་དུང་གང་ལྟར་ད་སྔོན་མ་གི་ལངས་ཕྱོགས་དེ་འདྲ་མེད་པ་ན་དེ་ལ་གཞིགས་པའི་ར་ཤི་ཡའི་གོམ་པ་སོགས་རྒྱག་ཡ་ཡིན་མིན་དེ་འདྲའི་རྣམ་འགྱུར་བསྟན་གྱི་འདུག་དཔེར་ན་དེ་འདྲ་ཁ་ཤས་ལ་བྱས་ན་ད་ད་ལྟ་ཚེ་ལ་ཨ་རི་འདྲ་བོ་རྒྱལ་ཁབ་ཅིག་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀྱིལ་མ་ལ་བར་འདུམ་རྒྱག་ཡ་གི་ཐོབ་ཐང་ཁོ་ར་མི་འདུག་ད་དེ་ག་རེ་ཟེར་ན་ད་ད་ལྟ་ལ་རྦད་དེ་ཨ་རི་དེ་ད་ག་ལ་གང་འཚམ་ཡུཀ་རེན་གྱི་ཕྱོགས་འགྲོ་ཆགས་བཞག་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་ཐོབ་ཐང་དེར་མེད་པའི་སྐད་ཆ་བཤད་མཁན་ད་ཅིག་ཡོང་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆར་ལེབ་རོ་གི་དེ་འདྲའི་དྲི་བ་དྲིས་ཀྱི་གནས་སྐབས་དེ་ག་པར་ཐུག་འདུག་ལབ་ན་ད་དེ་ད་ལྟ་ཁ་སང་དང་ང་ཚོ་ཧྥ་རན་སི་ནང་ལ་ད་G7གི་ཚོགས་འདུ་ཚོགས། ད་དེའི་ཚོགས་འདུ་ཚོགས་སྐབས་སུ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཐུག་བྱས་ད་ད་ལྟ་ར་ཤི་ཡ་ཡུཀ་རེན་དམག་སྒང་ལ་གྲོས་བསྡུར་བྱེད་སྐབས་དེའི་སྐབས་སུ་ད་ད་ལྟ་ཨ་རི་ངོས་ནས་ར་ཤི་ཡ་ཡུཀ་རེན་དམག་སྒང་ལ་ཟིན་པའི་སྲིད་ཇུས་ཡིན་ན་རེམ་ཁ་ད་ལྟ་སྟངས་དེ་སྔོན་མ་པུ་ཏིན་དང་ཁྲམ་ཐུག་པའི་ཚུན་དེ་འགྱུར་བ་འགྲོ་ཡོད་པའི་དེ་འདྲའི་སྐད་ཆ་དེར་ཁྲོམ་ངོས་ནས་མེག་རོན་ལ་བཤད་ཡིན་ན་རེམ་དེ་འདྲའི་རྣམ་འགྱུར་དེར་བསྟན་ཡོད་པའི་གང་ལྟར་སྐད་ཆ་ཞིག་ཁ་སང་འདུག་བ། ད་མེག་རོན་གྱིས་བཤད་རོགས། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ངའི་གནས་ཚུལ་དེ་འདྲའི་གི་འགྱུར་བ་ཞིག་འགྲོ་ཡོད་མེད་ཀྱི་དེ་འདྲའི་དྲི་བ་ཞིག་ད་ལྟའི་ཆ་ལ་ཡང་ལེབ་རོ་གི་ངོས་ནས་ད་ཨ་ནི་ཨ་རི་ལ་བཏང་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་བྱའོ། ད་ལྟ་གང་ལྟར་ད་ལྟ་གི་བརྙན་ཐུང་སྔོན་མ་ནང་ཤོག་ནང་དེ་གི་ད་གང་ལྟར་ད་ལྟའི་ཆ་ལ་ཨ་རིའི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྟངས་དེ་ད་ཨིན་ཇི་སྐད་ཤོད་ན་peace with peace through strength ལབ། Peace through strength ལབ་ན་ཞི་བདེ་ད་དགོས་ཀྱི་ཡོད་ཟེར་ན་ཞི་བདེ་དགོས་ཡ་དེ་ལ་དྲག་པོ་ཐོག་ནས་ཞི་བདེ་བཟོ། དྲག་པོ་ཐོག་ལབ་ན་ད་གང་ལྟར་ད་ད་ལྟའི་ཆ་ལ་དཔེར་ན་ར་ཤི་ཡ་ཡུཀ་རེན་གཉིས་བར་གྲོས་བསྡུར་བྱས་པ་ན་ད་ད་ལྟ་དེ་ལ་ཡུཀ་རེན་སྐྱོ་བོ་ཞེ་པོ་དེ་འདྲ་མ་རེད་བ། ད་ཚང་མ་ར་ཤི་ཡས་ག་རེ་བཤད་བཤད་དང་ར་ཤི་ཡས་ག་རེ་ཅིག་བཀའ་བཏང་དེ་འདྲ་ཁས་མ་རེད། ག་ད་ད་ལྟའི་ཆ་ལ་དམག་སའི་ནང་ལ་ཡིན་ནའང་རེད། ཡང་མ་ག་ལ་ཕྱོགས་གཉིས་བར་ལ་གཏོར་སྐྱོན་བཏང་སོང་ཨ་ནི་ཡུཀ་རེན་ངོས་ནས་ག་ལ་གང་འཚམ་ཅིག་གང་ལྟར་ཕར་ར་ཤི་ཡ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་སྐབས་སུ་ཨ་ནི་གྲོས་བསྡུར་བྱས་པ་ན་དེ་ཀོ་ཆ་སྙོམས་ཏག་ཏག་ཞིག་ཡོད་མ་གཏོགས་གཅིག་སྒང་ལ་གཅིག་ཞན་ན་ཆེས་ཆུང་བ་ཟེར་དེ་གལ་ཆེ་འདུག་འོ་དེར་སོང་ཙང་ད་ད་ལྟའི་ཆ་ཨ་རི་ཡང་གང་ལྟར་ཁོ་དཀའ་ངལ་ཞིག་དང་དེ་འདྲ་ཆགས་ཡོད་འདུག་འོ་ད་དེ་འདྲ་གནད་འགག་ལ་གཞིགས་བྱས་ནས་གང་ལྟར་ད་ཨ་རིའི་སྲིད་སྟངས་དེ་དང་ཨ་ནི་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་གང་ལྟར་ཨ་རི་ལ་ག་ལ་ད་ཅིག་དྲི་བ་ཟེར་དྲིས་ཀྱི་ཡོད། དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ཨ་ནི་ད་དེ་རིང་ད་ལྟ་ག་ཟེར་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དང་སོང་ན་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།